རྒན་ཁྱེད། ང་དཀར་མཛེས་ཀྲོའུ་པེ་ཡི་ཤན་ཡིན། ཤེས་རབ་སྒྲོལ་མ། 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 ལགས་སོ་ལགས་སོ། ཨོ་ལགས་སོ། ཡ། དེ་ནས་མཚམས་འདི་ནས་ཁྱེད་གཉིས་ཐོག་མ་སུ་ཡིན། ཁོང་ཡིན་ད་ཁོང་ཡིན། གླུ་ལེན་གི། ཡ་ཁོང་ཡིན་ཟེར། ཡ་ཁྱེད་ཡིན་ཟེར། ཨོ་ཁྱེད་ཁོང་རེད་བ། ཡ་ཁོང་དེ་ན་ཚུར་ལངས་རྗེས་ཁོང་ཕ་ཡུལ་ག་ནས་རེད། རྔ་བ་རེད། རྔ་བ། ཁྱེད་གླུ་མ་མ་ཡིན་ལ། གླུ་མ་རེད་བ་ཁྱེད། གླུ་མ་མིན། ཁོང་གཉིས་ལེན་དུས་ཁྱེད་ཡང་ལེན་དགོས་ཀྱི་རེད། དངོས་གནས་ཁ་སང་བླངས་སོང་བ་དེ་ཚོ་བླངས་ན་འགྲིག་གི་རེད། ཆོག་ཆོག་ཁྱེད་མིང་ལ་ག་རེ་ཟེར་གི། མཚན་ལ། ཞའོ་ཤི་ཤི། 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 ཅི་ཟེར། ཞའོ་ཞའོ། ལགས་སོ་ལགས་སོ། ད་ཧ་གོ་གི་འདུག་དེ་ང་ཚོ་ཐད་གཏོང་དུ་སླེབས་དེ་གོ་དེ་ག་རེ་རེད་དེ། ཐད་གཏོང་དུ་སྒོ་ཅིག་རྒྱག་ཡག་ཅིག་སྲིད་གི་མ་རེད་ལ། ཡ་དེ་ཡང་ན་དང་པོ་ཁྱེད་རྣམ་པ་ཚོས་བརྒྱུད་སྐུར་ཅིག་གནང་དང་། ཡར་མར་བརྒྱུད་སྐུར་ཅིག་གནང་དང་། ཚོད་ལྟ་ཅིག་གཟིགས་དང་། དེ་ཐད་གཏོང་དུ་སྐྱོན་ཆ་འདྲ་ཞུགས་འདུག་དངོས་གནས་དྲང་ནས། དངོས་གནས་དྲང་ནས་ལྟ་ཐུབ་ཀྱི་མི་འདུག་ཡ་ཁོང་ཡིན་དང་པོ། སེམས་ཡག་ཆོག་ཅི་ན་འགྲོ་ཤེས་ཡོད། འབྲིང་གི་ཅི་མ་ལོ་ཨ་ཕའི་ལོ། དྲིན་ཨ་ཕའི་ལོ་བའི་ལ་སྒྲུང་འདི། སེམས་དཀའ་བ་སྟོང་ལ་རྒྱུས་མེད་ཡིན། དགྲ་མཐུན་སྒྲིལ་ནང་ན་གྲུ་ཟུར་ཡོད། གྲུ་ཉི་མའི་མ་ནི་ཨ་མའི་ནོ། དྲིན་ཨ་མའི་ནོ་བའི་གྲུ་ཁོ་འདི། ཤ་ཆེ་པའི་པ་ལ་ཟེར་བ་ཡིན། བཀྲ་ཤིས་བདེ་ལེགས། ཨོ་སྐད་གྲགས་རེད་སྐད་གྲགས། ཡ་རྒན་ཁོང་ཡིན། ཡ་ཅི་སྐྱོན་མ་རེད། ཨོ་དང་པོ་ཁྱེད་ཡིན་ཟེར། ཅི་སྐྱོན་མ་རེད། ཅི་ལན་དུ་ཡ་ཁྱེད་ཁྱོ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 ད། ཐད་གཏོང་དེ་སྒོ་ཕར་ཅིག་ཅིག་རྒྱག་རོགས། ཁོང་གླུ་ལེན་ཤེས་ལ། ཡང་འདི་ཡིན། རེད་འགྲིག་གི་རེད། ཁྱེད་རྣམ་པ་ཚོས་ཐད་གཏོང་དུ་བརྒྱུད་སྐུར་ཅིག་གནང་དང་། བྱམས་དང་སྙིང་རྗེ་ཅན་གྱི་ཕ་མ་ལོ། ག་རེ་ཟེར། ཤི་ཤི་ཟེར་ཡོད། ཡ་འཐེན་འཐེན་ཤོག་མིག་ནི། ད་དེ་ཡ་འཐེན་ཤོག་ཡ་ངས་ཁྱོད་ཁ་པར་བདེ་མོ་བདེ་མོ་ཟིག་འདྲ་ཨ། ཡ་ཡ་ཁྱོད། ཐ་སྙད་ལས་གོ། ཤང་ལེན། སྐེ་རྒྱན། ཨོ་ཡ། ད་ན་ལྕེ་དྲི། མཛུབ་དཀྲིས། ཨོ་མཛུབ་དཀྲིས་ར། ད་ན་ཨོ་བརྟན་ཤིང་། གློག་སྐུད། གློག་འཕྲིན་ར། གློག་འཕྲིན་རེད་ན་གློག་སྐུད་རེད། གློག་འཕྲིན། གློག་འཕྲིན་ར། ཨོ་ཡ་ད་ན་གང་གའོ། མི་ཤེས་གི། བརྡ་ཁྱབ་ར། ཨོ་རེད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 ། ཤིང་ཧའོ། བརྡ་རྟགས། བརྡ་རྟགས་ར། ཏན་ཧྲི། བརྙན་འཕྲིན། བརྙན་འཕྲིན་ར། ད་ནི་ཏན་ཡིན། གློག་བརྙན། ཨོ་ཡ། ལན་ཡག་པོ་རྒྱག་ཚར་ཁོ་ན་ཚོ། ལན་ཡག་པོ་རྒྱག་སོང་བ་བུ་མོ་དེ། ཨོ་ཡ། བུ་མོ་རྣམ་འགྱུར་ཡག་པོ་ཞིག་འདུག་ག 有没有做威海社会的直播？这很正常，而且大家都注重自己的文化。ཨོ་ཡ་ཁ་དྲོ་ཁ་དྲོ་ཐུགས་རྗེ་ཨ། ཁྱེད་རང་རྣམ་པ་ཡར་ཕན་ཆོད་དེ་གི་དགའ་རྟགས་དེ་རྒྱག་ཤོག་ཨ། དགའ་རྟགས་དེ་རྒྱག་བཞག་རོགས་བྱེད་ཨ། ཨོ་བུ་མོ་དེ་ལས་དེ་དོ་ཁུར་རྒྱག་བྱེད་རོགས། མི་700་འདུག་ག་ཁོ་ན་ཚོ། ཨོ་ཞའོ་ཤི་ཤི་ངོ་ཤེས་ན་ཨེ་ཡོད་གི་ཁྱེད་ཅག་ག་ངོ་ཤེས་ན་ཨེ་ཡོད་གི་ངོ་ཤེས་རྒྱུ་རེད་ད་ཕལ་ཆེར། ངོ་ཤེས། ཁྲི་གཉིས་ཐམ་པ་ཡོད་གི་མོ། དྲ་རྒྱར་ཡིན་ཟེར་ཨ། མིན་མིན། ཚང་མ་གི་ཤེས་གོ་གོ། 到不了། ངོ་མ་ཤེས་གོ་དེ། ཡོ་ཡོ། ཁྱེད་ཅག་ཚང་མ་ཞའོ་ཤི་ཤི་ངོ་ཤེས་ནོ་གོ། ཁྱེད་ཅག་གི་ཚང་མས་འདིའི་ནང་ཡར་ཨང་གི་དང་པོ་ཟེར་ཚེ་ར་བཀོད་རེ་ཤོག་ད། ཨོ་ཡ། ཁ་དྲོ་ཨ། ཁོ་ན་ཚོ་ཁ་དྲོ་ཨ། ད་ལྟ་མོ་རང་གི་ལན་བརྒྱབ་ཚར་སོང་ཨ། ད་ལྟ་མོ་རང་གི་ལན་བརྒྱབ་ཚར་སོང་ཨ། ད་ན་མིང་མ་ཆི་ཟེར་ནི་རེད་བོད་སྐད། 商场。 商场 ར། དེ་ནས་二维码། རྩ་གཉིས། རྩ་གཉིས་ཨང་རྟགས་ཟེར་ནི་ར། ཨོ་ཡ་རེད། ཁྱོད་བྲོ་བརྡུང་ཚར་ནི་ཚང་མ་གི་ཁྱོད་ངོ་ཤེས། ངི་སང་བྲོ་ཟིག་ངི་སང་བྲོ་ཟིག་རྡུང་གོ། ཨོ་ད་རུང་བརྙན་ལེན་དགོས་ནི་རེད། བརྙན་ཁུ་ཟིག་ལེན། ད་འགྱོ་དགོས་ནི། ཡིན། ད་ན་ཁྱོད་གླུ་མི་ལེན་ནི། གླུ་ད་རུང་ངི་སང་ལེན། ཨོ་ཡ། ཁོ་རང་ཚོ་ཡར་ཕེབས་ཆོག་དེ་ག་ཐོ་ཁུ་རྒྱག་ཤོག་བུ་མོ་དེ། ཨོ་ཡ། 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 ད་ན་ཁྱོད་ང་ན་དེ་བརྙན་ལེན་སོང་ཨོ་རེད། ཨོ་ཡ་ཁ། གླུ་འཕྲིན། ཨོ་ཡ། 手机。 手卡。 电视。 电视，录音。 ཨོ་ཡ། 电影。 电影。 电视 ཟེར་ན་དེ་ར། བརྙན་འཕྲིན་ར། བརྙན་འཕྲིན། ཨོ། 电影། གློག་བརྙན། གློག་བརྙན། ཨོ་ཡ། ད་ན་手套。 ལག་ཤུབས། 项链。 项链，རྒྱན་ཆ། སྐེ་རྒྱན་ར། སྐེ་རྒྱན། ཨོ་ཡ། ད་ན་酒店。 酒店，མགྲོན་ཁང་། ཨོ་ཡ། 背包。རྒྱབ། རྒྱབ། རྒྱབ་ཁུག་ར། རྒྱབ་ཁུག་ཨོ་ཡ། ཁྱོད་གླུ་ལེན་ཤེས། ཏིས་ལེན་ཤེས། ཏིས་ལེན་ཤེས། ད་ན་ཁྱོད་འདི་ན་ཡ་འཛེར་ང་མི་820་ཐམ་པ་ཡོད་གི། འགྲིག་ནི་རེད། ཨེ་ཆོ་ཨེ་བ། ཁྱོད་ཨོར་ད་ཁྱོད་ཐད་གཏོང་ཡེད་གོ་ན། ཨོ་ཡ། ལགས་སོ་ལགས་སོ། ད་ན་གླུ་ཟིག་ལེན་རོགས་ཨ། གླུ་ཐུང་ཐུང་ཟིག་ལེན་རོགས། མྱིང་ཆི་ཟེར་གོ་མྱིང་། མྱིང་ཚེ་རིང་གཡང་འཛོམས། ཚེ་རིང་གཡང་འཛོམས། ལགས་སོ། ངས་དེ་ནམ་རྒྱུན་གྱི་དེ་ཆེ་ཨ། མཚམས་སྦྱོར་ཆེ་བ་ཨ། ང་ཚོས་བདེ་མོ་ངག་གི་སྒོ་འཕར་ཕྱེས་ཏེ་བཀྲ་ཤིས་དབྱངས་ཀྱི་སྨོན་འདུན་ཁ་བཏགས་སུ་ཁྱེར་ཅིང་བདེ་ལེགས་གཏམ་གྱི་འོ་ཇ་མཁའ་དབྱིངས་རུ་བཀོད་ནས་སྐྱིད་པའི་གངས་ལྗོངས་ཕྱུག་མོ་ལ་བསྟོད་གླུ་ལེན། དེ་གཤམ་ནས་ཡིན་ན་ང་རང་ཚོ་ཁམས་པའི་གི་བུ་མོ་ཚེ་རིང་གཡང་འཛོམས་ལགས་ཀྱིས་ཡིན་ན་གླུ་གཞས་ཤིག་བཏང་ཡ་རེད་ཤག་བྱས་ཙང་རྣམ་པ་ལྷན་རྒྱས་ནས་ཡིན་ན་དགའ་རྟགས་དང་ད་ག་ནང་བཞིན་ཅིག་གི་དོ་ཁུར་གང་མང་གནང་བཞག་རོགས་ཟེར་ཡ་གི་རེ་བ་ཞུ་ཡ་ཡིན། ཁ་དྲོ་བཀྲ་ཤིས། ཨོ་ཡ། ཁྱོད་ལ། ཡ། བརྗིད་ཆགས་མཛེས་སྡུག་ལྡན་པའི་གངས་རིའི་རྒྱལ་ཁམས་ན། རྒྱ་མཚོ་ལ་ནི་བ་ཅི་གང་ག་ནི། གསེར་ཁྲི་པདྨའི་གདན་འདྲ་ནང་གི་ལྷ་མོ་ཡོད། ཨོ་ཡ། ཨོ་ཡ། ཁྱེད་ལེན་ན་ཆོག་ན། ཁྱོད་མྱིང་ཆི་ཟེར་གོ། ངའི་མྱིང་ལ་ཤེས་རབ་སྒྲོལ་མ། ཤེས་རབ་སྒྲོལ་མ། ཕ་ཡུལ་ག་ནས་ཡིན་པ། ཕ་ཡུལ་དཀར་མཛེས་བལ་ཡུལ་རེད། ཨོ་ཡ། བལ་ཡུལ། ཁྱེད་གཉིས་ཕ་ཡུལ་གཅིག་པ་ར། ལགས་སོ་ལགས་སོ། གངས་ལྗོངས་ས་མཐོ་ནི་གླུ་གར་གྱི་རྒྱ་མཚོ་ཡིན་ཟེར་བའི་ཟེར་སྲོལ་ཡོད་ལ། ད་ག་ནང་བཞིན་ཡིན་ན་གངས་ལྗོངས་ས་མཐོ་ནི་མི་ཡུལ་གྱི་ཞིང་ཁམས་ཡིན་ཟེར་ཡང་ཟེར་ཆོག་ཆོག་དེ་འདྲ་ཞིག་ཡིན་པ་འདྲ། བྱས་ཙང་ཡིན་ན། འདི་གཤམ་ནས་ཡིན་ན་ཡང་ཕ་ཡུལ་དཔལ་ཡུལ་ནས་ཡོང་བའི་བུ་མོ་འདི་ཡིན་ན་རྣམ་པ་ལྷན་རྒྱས་ཀྱི་ཕྱོགས་སུ་ཡིན་ན་གླུ་གཞས་ཤིག་བཏང་ཡ་རེད་བྱས་ཙང་དགའ་བསུ་ཞུ་རོགས་གནང་ཞུ་ཡ་ཡིན། ཐུགས་རྗེ། བྱམས་དང་སྙིང་རྗེ་ཅན་གྱི་ཕ་མ་ལོ་ལོ། བུ་མོ་སྒྲོལ་མ་ཞིག་དང་བླ་མ་ནོ། ཞིག་དང་ཡིད་འགུལ་ཐང་ཅི་རེ་རེ། བུ་མོ་སྒྲོལ་མའི་ཞིག་ཏུ་སེ་ཅི་རེ་རེ། བུ་མོ་སྒྲོལ་མའི་ཞིག་ཏུ་སེ་ཅི་རེ་རེ། ཨོ་ཡ། ཡག་ས་ཡག་ག་ཡ། ད་ན་ངས་ཐ་སྙད་སྐོར་སྐད་ཆ་འདྲི་ན་ཁྱོད་སྟབས་ཨེ་བདེ་ག་ཁྲིམས་མི་འདྲ། སྟབས་བདེ་མོ་དེ་མི་ཡིན། ང་ཤེས་ཤིང་། ཨོ་ཡ་ཨོ་ཡ་ཨོ་ཡ་ད། ཨོ་ཡ་ཁ་དྲོ་ཨ། ཨོ་ཡ་ཨོ་ཡ་དེ། ཨོ་ཡ་ཁ་དྲོ། ཨ་ནི་ཐོ་ཆེ་ཐོ་ཆེ་ཡ་བྱུང་ཨ། ཨོ་ཡ། ཨོ་ཡ་ད་འགྲོ། ཨོ་ཡ། ལི་ཧའེ་སི། ཁྱོད་ཚོ་བྲོ་ག་ཚོད་བར་བརྡུང་ལེ། དུས་ཚོད། ད་བརྡུང་ཚར། ད་འགྲོ་དགོས་ལེ་རེད། ད་འགྲོ། ད་ག་ན་འགྲོ་ལེ། ད་ཡང་ཁྱིམ་ནང་འགྲོ། ད་ཡང་ཐད་གཏོང་ཡེ་འགྲོ་རེད་ལེ། ད་ཐད་གཏོང་ཡ་འགྲོ། ཐད་གཏོང་ཡེ་དུས་ཅི་ད་བྲོ་བརྡུང་དུས་ཅི་ད། འདྲ་འདྲ། འདྲ་འདྲ། ད་ཁྱོད་ཚོ་ཚང་མ་དེ་རིང་ཁ་སང་འོང་མཁན་གཉིས་ད་བྲོ་བརྡུང་ཚར་དུས། ང་ཚོ་གི་བཅར་འདྲི་དུ་ཞིག་དེ་ནས་ཕར་ཁྱིམ་ནང་འགྲོ། དེ་ནས་ཐད་གཏོང་བྱེད་གི་ཞིག་ཨ་རེད། ཨོ་ཡ་ཁ་དྲོ་ཨ། ལན་རྒྱག་རོགས་ཡ། ཨོ་ཡ། ད་ཅི་འདྲི་གི་ད་ཟེར་ན། 项链 ཟེར་ན། 项链。项链 བོད་སྐད། ཤོག་ཨོ་ཡ་ཨོ་ཡ། ཨོ་ཡ། འདི་ན་ཤོད་ད། འདི་ན་ངས་ཟེར་གྱི་བཟོ་གི། 钱包掉了。 ད་སུ་ཁྲིད་གི་ད་འོ། ང་ད་ད་ཀྲི་ཀྱི། ཁམས་ས་ཟེར་མེད། ཀོ་ཤིན་མེད། དུམ་བུ་ཟེར་མེད། རེད་རེད། ཅུང་དེ་ཁོ་ང་ཁི་ད་ཆི་ཟེར་ཁོ་སེམས་ཁོ་ར་འོ་འཛོམས་འདུག་དུས་མོ་དེ་དེ་ཆི་ཟེར་ད་ཁོ་ དགའ་པོ་ད་ དགའ་པོ་ད་ཆི་པོ་ཁོ་མ་ལ་དེ་དེ་ངས་ད་སྟ་ནི་ད་དུམ་བུ་ཟེར། རེད་རེད་རེད། ལགས་སོ། དངོས་གནས་རེད། དེ་ངོ་མ་རེད། དེ་རེད། ཨོ་ཡ། དེ་ངོ་མ་རེད། ཡ་སོང་ཡ་རི་ལོ་ཡ། ཡ་དགྲ་ཆ་མོ་པོ་ཡོང་གི་ལི་ཡ་ར་ན། སོང་དཀར་ཤོག་ཟིན་འདུག་བི་ན་ཡ་ཆུང་མ་ཡེ། མགོ་དགུ་ཡང་ནས་བཞི་ལ་དགུན་ལ་ཁ་ནི་བཞི། འབྲོག་པའི་བུ་མོ་ཡང་གི། འོ་འོ་མ་ཡིན། ཡ་བཀྲ་ཤིས་བདེ་ལེགས། ཡག་པོ་ལེགས་སོ། སྐད་གྲགས་རེད། སྐད་གྲགས། དངོས་གནས་དྲང་གནས། ཡ་ད་ཁོང་ཅེ་ལེན་ཅེ་རེད། ཡ་རྒན་ཁོང་སྐད་ཡག་པོ་འདུག་བ། འོ་ལེ། ཁོང་ཅག་སྤྲད་ཡོད། གུས་པ་ཆེན་དང་བྲལ་བའི་སྐབས་སུ། ཕ་མའི་བུ་ང་ལ་མ་འགྲོ་གསུངས་བྱུང་། ཡིན་ཡང་ཕ་མའི་བཀའ་ལ་མ་ཉན། བུ་ངའི་ངོས་ནས་དགོངས་དག་ཞུས་ཡོད། མི་ཚེ་གཅིག་གི་ནང་ལ། བྱམས་ལྡན་ཕ་མ་གཉིས་ལས་མེད་ཀྱང་། བུ་ངའི་དྲིན་ལན་མ་སུས་སྙིང་ནས་དགོངས་དག་ཞུས་ཡོད། ཨོ་ལེ། ཡ་རྒན་ཁོང་དེ་ལྕགས་རི་འཛིན་རྡོ་རྗེ་གནང་ཨ། སྐུ་ཚེ་རིང་། ཡ་ད་ལེན་མཁན་ཡོད། ཡ་ཁོང་སྐད་ཡག་པོ་འདུག་ཁོང་ལ་དངོས་གནས་འདུག་ད་ལྟ་འགའ་བླངས་དེ་ཁོང་། ཡ་ཁོང་བོད་ལྭ་ཅན་ཕེབས་དགོས། ཡ་ཕེབས་དགོས་ཅི་ཅུང་མ་རེད། ཡ་ཁོང་ཡ་བཟོ་རེད་ནི། ཨོ་ཡ། ལས་ཤིང་གི་ན་ཆུ་འདྲ་འདྲ་པ། ནངས་སྔ་མོ་ཡི་སྐྱ་རེངས་ཀྱི་འཛུམ་མདངས། འཛུམ་མདངས་དེའི་ཁྲོད་ན་ཡོད། རང་དབང་གི་རླུང་ལྟར་ཁུར་བའི་རླུང་བུ་ཞིག་ཡོད། དེ་ར་གྱི་པང་ནས་ང་ཚོར་ཞོགས་པར་ཐུག་ཡོད། རང་བཞིན་བདེ་ལེགས་ང་ཚོའི་ཕ་ཡུལ་སུ། སྤུན་ཟླ་ལ་སྣང་མེད་ང་ཚོའི་རྫོགས་ཚིག་འབྲི། ང་ཚོ་ཡི་མཉམ་དུ་ཞི་བདེ་ཧོ་ཧོ་སུ་ཡོད། ཧོ་ཧོ་ཕ་ཡུལ་ལ་གངས་ཅན། ཕ་ཡུལ་ལ་གངས་ཅན་ལྗོངས། ཞོགས་པར་གསལ་བའི་ཉི་ཟེར་འཇམ་པོ་འཕྲོ་ཡོད། ང་ཚོ་ལ་རང་ཞི་བདེ་ཡོད། རང་དབང་ཡོད་ཡོད། ཨོ་ཡ་སྐད་གྲགས་རེད། ད་གོ་དྲང་མོ་རྒྱག་ཉན་ས་མ་རེད། ང་ཚོ་ཡང་མི་གཞན་དག་གི་དེ་ཟེར་ཡོང་རེད། མི་རིགས་གཞན་དག་ལྟ་ཚོ་ལ་ཡག་པོ་ཡོད་མ་རེད་བ། ཨོ་ཡ། དེ་ནས་ང་ཚོ་དེ་ནས་བུད་འགྲོ་རེད། ཨོ་ཡ། ཨོ་ཡ། ད་འདི་ནས་ཕར་ཅིག་འགྲོ།